ཨོ། སྐྱེ་དངོས་ལོ་རིམ་དང་པོའི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། དེ་ནས་དེ་རིང་ང་ཚོས་ད་སྐབས་སུ་བབས་པའི་སློབ་ཚན་འདི་འགོ་འཛུགས་ཞུ་གི་ཡིན། ཨོ། དེ་རིང་ང་ཚོས་ད་ལྟ་ཚན་པའི་རིག་པ་ལབ་འདིའི་སྐོར་ལ་ཞུ་གི་ཡིན་ར། ད་ཚན་པའི་རིག་པ་ལབ་ཡོང་དུས་ཙམ་པ་ལ་བཀའ་འདྲི་རེ་ཞུ་བ་ཡིན་ན། ད་སྤྱིར་བཏང་གི་སྐྱེ་དངོས་གསར་བ་ཅིག་དང་པོ་གྲུབ་སྟངས་དང་། དེ་ནས་ཁོ་རང་ག་ལེ་ག་ལེ་འཚར་ལོངས་བྱུང་སྟངས། ཨོ། དེའི་རིམ་པ་ནང་ཆགས་བསྡད་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ད་རྩི་ཤིང་ཅིག་ཡིན་པ་ཡིན་ན་རེད། དང་པོ་དང་པོ་ཁོ་རང་ད་ས་བོན་ཅིག་ལ་བརྟེན་ནས་ག་ལེ་ག་ལེ་འཚར་ལོངས་བྱུང་དགོས་ཡོད་ར། ད་ནང་བཞིན་ང་ཚོ་ད་སེམས་ཅན་ཡིན་པ་ཡིན་ན་རེད། ད་ལྷག་པར་དུ་སེམས་ཅན་ནང་ནས་ད་ང་ཚོ་འཁྲིག་སྤྱོད་ལམ་ལ་བརྟེན་ནས། ཨོ། སོ་སོ་གི་རིགས་རྒྱུད་ཕྱི་མ་སྤེལ་མཁན་གྱི་སེམས་ཅན་དེ་འདྲ་ཡོད་ར། དེ་ཚོ་ཡིན་པ་ཡིན་ན་ད་དང་པོ་ཕ་མ་གི་ཁམས་དཀར་དམར་འདུས་པ་ལ་བརྟེན་ནས་ད་སོ་སོ་གི་དང་པོ་མགོ་ནང་མ་སོང་བཙུགས་དགོས་ར། ཨོ། དེ་ལྟ་བུའི་ད་འགོ་བཙུགས་ནས་དེ་སོ་སོ་གི་ད་ལྟ་གི་དཔེ་ད་ང་ཚོ་དཔེ་ཆ་བཞག་ན་འགྲོ་བ་མི་ལྟ་བུ་ཅིག་ཡིན་པ་ཡིན་ན། གཙོ་བོ་ད་དང་པོ་ཁམས་དཀར་དམར་ཆགས། དེ་ནས་ཁམས་དཀར་དམར་ཕན་ཚུན་འདུས་པ་ལ་བརྟེན་ནས་ཨ་མའི་མངལ་དུ་ད་དང་པོ་ཕྲུ་གུ་ཆགས་དགོས་ར། ཨོ། དེའི་བརྒྱུད་རིམ་ནང་བོ་དེ་ད་འཚར་ལོངས་བྱུང་སྟངས་དང་དེའི་རིམ་པ་ནང་བོ་དེ་རེད། ཨོ། དེ་འདྲ་ཅིག་ལ་ད་ང་ཚོ་ད་ཚན་པའི་རིག་པ་ལབ་གི་འདུག་དེ་སྤྱིར་བཏང་དེ་ཚོ་ད་སྤྱིར་བཏང་གི་ཚན་པའི་རིག་པ་ལབ་པའི་འདིའི་ནང་ལ་ད་ག་རེ་ཞུ་དགོས་རེད་ལབ་དུས་ཙམ་པ་ལ། སྤྱིར་བཏང་ང་ཚོ་ད་ཅིག་ག་རེ་ལབ་དགོས་རེད། སྐྱེ་དངོས་དེ་ཚོ་གི་གྲུབ་ཆ་ཆུང་ཤོས་ད་ཚན་ཕུང་གི་རིམ་པ་ནས་ཚན་ཕུང་ཁོ་རང་གི་ད་ཚན་པའི་ཡོང་སྟངས་ནས། དེ་ང་ག་རེ་ལབ་དགོས། ཁ་རྩང་གོང་དེ་ཞུས་ར། ང་ཚོས་ད་ལྟ་ཕྲ་ཕུང་དབྱེ་འབྱེད་བྱེད་སྟངས་དེ་ཚོ་ཚང་མ་གི་ད་སྟངས་འཛིན་བྱེད་མཁན་ཡོད་ན་མེད་ན་དེ་ང་ཚོ་རིགས་རྫས་རེད་ལབ་གི་འདུག་ཨོ། དེ་འདྲ་ཅིག་ཤེས་དགོས་འདུག་ར། ཨོ། དེ་ནས་ད་དེ་འདྲ་ནང་ཅིག་རེད་ཤག་དེ་ནས་ད་ང་རང་ཚོས་ད་ལྟ་སྐབས་སུ་བབས་པའི་སློབ་ཚན་དེ་ཞུ་ཡ་ལ་དང་པོ་ང་ཚོ་དྲི་བ་ནང་མ་སོང་ནས་ཁ་ཤས་ཅིག་འདི་ལ་བཞག་ཡོད་ར། དྲི་བ་དང་པོ་དེ་ག་རེ་རེད་ཞུ་བ་ཡིན་ན། ད་ཤིན་ཏུ་ཆུང་བའི་ཕའི་ཁམས་དཀར་ས་བོན་དེ་ཁམས་དམར་དང་འདུས་པའི་ཕྲ་ཕུང་གཅིག་ནས་རྙོག་འཛིང་ཤིན་ཏུ་ཆེ་བའི་མིའི་ལུས་ཀྱི་ཆགས་སྒོ་ཇི་ལྟར་གྲུབ་བམ་ཟེར། ད་དེ་རེད། ད་སྤྱིར་བཏང་ང་ཚོ་གི་འགྲོ་བ་མི་འདྲ་བོ་ཡིན་པ་ཡིན་ན། དང་པོ་དང་པོ་ཕ་མ་གཉིས་ཀྱི་ཁམས་དཀར་དམར་གཉིས་འདུས་པ་ལ་བརྟེན་ནས་བྱུང་ར། དང་པོ་དང་པོ་ཕ་མ་གཉིས་ཀྱི་ཁམས་དཀར་དམར་གཉིས་འདུས་ཡོང་དུས་ཙམ་པ་ལ་ཕྲ་ཕུང་གཅིག་རང་མ་ཞིག་ཡོད་མ་ར། དེ་ལྟ་བུའི་ཕྲ་ཕུང་གཅིག་ནས་ད་ནི་ང་ཚོ་གི་ད་གཟུགས་པོ་ཧ་ཅང་ཆེན་པོ་འདི་ལྟ་བུའི་ད་ནང་ལ་ཕྲ་ཕུང་མང་པོ་གི་གྲུབ་རྒྱུ། དེ་ནས་ལུས་ཀ་རྙོག་འཛིང་ཆེན་པོ། ཨོ། འདི་ལྟ་བུའི་ད་ང་ཚོ་གི་གཟུགས་པོ་ཆེན་པོ་ཅིག་ག་འདྲས་ཅིག་ཆགས་རེད་ཟེར་དེ་ད་དྲི་བ་མ་སོང་ན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། དེ་ཚོ་ང་ཚོས་ད་ཚན་པའི་རིག་པའི་ནང་ལ་ད་ཚན་རིག་པ་དེ་ཚོ་གིས་ད་མང་པོ་ཅིག་ཧ་གོ་གི་ཡོད་ར། དེ་མང་པོ་ཧ་གོ་བ་ལ་ད་ཚན་རིག་གི་རྣམ་གཞག་ག་རེ་ཅིག་ཡིན་པ་ན་དེ་ལ་དང་པོ་དྲི་བ་དེ་ཧ་ཅང་གི་ད་ཁོ་རང་ཚོས་གལ་ཆེན་པོ་བརྩི་གི་འདུག་ཚན་རིག་པའི་རྣམ་གཞག་གི་གྲུབ་འབྲས་ཡག་པོ་ཅིག་བྱུང་མ་བྱུང་དེ་དང་ཐོག་དང་པོ་ང་ཚོ་གིས་ད་བསམ་བློ་བཏང་སར་དྲི་བ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གི་འདུག་དཔེ་ཆ་བཞག་ན་ད་དང་པོ་ཁོ་རང་ཚོས་འདི་འདྲ་ཡོད་ད། དྲི་བ་ནང་བ་དེ་འདྲ་ད་དང་པོ་དྲི་བ་འདི་འདྲ་བཞག་དེ་ནས་དྲི་བ་དེ་ལ་བསམ་བློ་བཏང་པ་ལ་བརྟེན་ནས་དེང་གི་ཆ་ལ་ད་ང་ཚོ་གིས་ད་ཚན་པའི་རིག་པའི་ནང་ལ་ད་འདི་ལྟ་བུའི་སྐོར་ལ་ད་ཨོ་ཤེས་ཀྱི་ཡོད་ར། ཨོ། དེ་ཚོ་ཚང་མ་དང་པོ་དང་པོ་ད་དྲི་བ་དེ་གནད་འགག་ཆེན་པོ་ཆགས་ཡོད། དེ་ཆགས་བསྡད་འདུག་ད་དེ་གཅིག་གྱིས་ར། འདི་ནས་དྲི་བ་གཉིས་པ་དེ་ད་འདི་ལ་ཐབས་ལམ་གང་གིས་ད་སྟངས་འཛིན་དང་འཆར་འགོད་བྱེད་ཀྱི་རེད། ད་དེ་ལྟ་བུའི་ང་ཚོ་ཚན་པའི་གི་རྣམ་གཞག་དེ་ལ། ཨོ། ད་བྱེད་ཐབས་མ་སོང་ན་གང་གིས་ད་སྟངས་འཛིན་དང་འཆར་འགོད་བྱེད་ཀྱི་རེད་ཟེར་ནོ་དེ་གཅིག་གྱིས་ར། དེ་ནས་དེ་རྗེས་ལ་རྒྱུ་རྐྱེན་གང་དང་གང་ལས་ལུས་ཀྱི་དབང་པོའི་མ་ལག་རྣམས་གྲུབ་ཀྱི་རེད། ད་ང་ཚོ་གཟུགས་པོའི་ནང་ལ་ད་ལྟ་དབང་པོའི་མ་ལག་མང་པོ་ཞིག་ཡོད་ར། ཨོ། དེ་ལྟ་བུའི་དབང་པོའི་མ་ལག་དེ་ཚོ་ད་རྒྱུ་དང་རྐྱེན་གང་ལ་བརྟེན་ནས་གྲུབ་པ་རེད་ཟེར་ནོ། ཨོ། འདི་ལྟ་བུའི་ད་དྲི་བ་གཙོ་བོ་གསུམ་ནང་བཞིན་ཡིན་ར། ཨོ། འདི་གི་དྲི་བ་གསུམ་གྱི་ལན་ནང་བ་དེ་ད་ནི་ང་ཚོ་སྐབས་སུ་འདི་འོག་ལ་བྱུང་ཡོད་ཀྱི་སློབ་ཚན་ནང་ནས་ད་རིམ་པ་བཞིན་དུ་ཏོག་གསལ་བོ་ཆགས་ཡག་རེ་བ་ཡོད། ཨ་ནི་ད་ལྟ་ད་ང་ཚོ་གོང་ནས་ཡང་མང་པོ་ཞུས་པ་རེད། ད་ལྟ་སྤྱིར་བཏང་གི་ད་ང་ཚོ་གི་གཟུགས་པོ་གྲུབ་ཡ་ལ་ཡོད་ན་མེད་ན་ཅིག་ད་ཕྲ་ཕུང་ཆགས་འདུག་ར་རེད། ཕྲ་ཕུང་འདི་གི་ད་ང་ཚོ་གི་ད་ག་རེ་ལབ་དགོས་རེད་ད། དེ་ལྟ་བུའི་ཕྲ་ཕུང་ཕྲ་ཕུང་དེ་ད་ཁོ་རང་གི་ངོ་བོ་དང་ད་ག་རེ་ལབ་བྱེད་སྒོ་ལ་སོགས་པ་འགྱུར་བ་མང་པོ་ཅིག་གཏོང་མཁན་དེ་གཙོ་བོ་དེ་ད་གོང་ནས་ཞུས་པ་ནང་བཞིན་གྱི་ད་DNA་ཆགས་འདུག་ར། ཕྲ་ཕུང་གི་དཀྱིལ་ལ་ད་DNA་ཡོད་ར། འོ་དེའི་རྒྱུ་མཚན་གྱིས་ད་ཁ་ཐོག་གོང་ནས་ཞུས་པ་ནང་བཞིན་DNA་ལབ་ཡ་དེ་ང་ཚོ་གི་ད་གནས་ཚུལ་ཚང་མ་ཉར་ས་གི་དཔེ་མཛོད་ཁང་ལྟ་བུ་རེད་ཟེར། མཛོད་ཁང་ལྟ་བུ་རེད་ཟེར་ཁ་ཐོག་གོང་ནས་ཞུས་ཡིན་པ། འོ་དེ་ཅིག་ཆགས་བསྡད་འདུག་འོ་དེ་ནས་ད་ལྟ་ང་ཚོ་གི་ད་གོང་ནས་ཞུས་པ་ནང་བཞིན་སྤྱིར་བཏང་ང་ཚོ་གི་ད་གཟུགས་པོའི་ནང་ལ་ད་ཕྲ་ཕུང་ཧ་ཅང་མང་པོ་ཡོད་ར་རེད། ད་ཕྲ་ཕུང་ཧ་ཅང་མང་པོ་ཡོད་རེད། ཡིན་ན་ཡང་ད་ཕྲ་ཕུང་དེ་ཚོ་གི་ད་ང་ཚོ་གི་ད་གཟུགས་པོའི་ནང་གི་ག་རེ་ལབ་དགོས་རེད། ཅིག་ད་ཕུང་པོ་དབང་པོ་ཡིན་ན་རེད། ད་ང་ཚོ་གི་ག་རེ་ལབ་དགོས་རེད། དབང་པོའི་མ་ལག་ཡིན་པ་རེད། དེ་ཆ་ཚང་ལོ་ང་ཚོ་གི་ད་དང་པོ་གྲུབ་མཁན་དེ་ད་ཕྲ་ཕུང་ཆགས་འདུག་ར། ཡིན་པ་ཡིན་ན་ད་ཕྲ་ཕུང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ལྟ་གོང་ནས་ཞུས་པ་ནང་སྤྱིར་བཏང་ང་ཚོ་ད་ཕྲ་ཕུང་ཡོད་རེད། ཕྲ་ཕུང་ནང་ད་ག་ནང་བཞིན་ང་ཚོ་རིགས་རྫས་དེ་ཚོ་ཡོད་རེད། རིགས་རྫས་ཀྱི་གནས་ཚུལ་ཚང་མ་ཉར་བསྡད་ཡོད་རེད། ཡིན་ན་དེ་ལྟ་བུའི་གནས་ཚུལ་ཉར་བསྡད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་དེ་ལྟ་བུའི་གནས་ཚུལ་དེ་ཁྱེར་ནས་ང་ཚོ་ལ་ལས་ཀ་མ་སོང་ན་ཇི་སྙེད་གཙོ་བོ་ཅིག་དགོས་ཀྱི་ཡོད་ར། དཔེ་ཆ་བཞག་ན་ང་རང་ཚོས་ཁ་ལག་ཅིག་བཟོས་ཡིན་ན་ང་ཚོ་ལ་ཁ་ལག་གི་རྒྱུ་ཆ་དཔེར་ན་ད་སོ་སོ་ལ་ཁ་ལག་གི་རྒྱུ་ཆ་ནང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཁ་ལག་བཟོ་མཁན་གྱི་མ་བྱན་ཅིག་དགོས་ཀྱི་ར། འོ་དེ་ནང་བཞིན་ང་ཚོ་ལ་ད་ང་ཚོ་གཟུགས་པོ་ལ་ཁོ་རང་གྲུབ་ཆ་ཆུང་ཤོས་དེ་ད་ཕྲ་ཕུང་ཡོད་ཡོད་པ་ར། དེ་ཕྲ་ཕུང་གི་དཀྱིལ་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་དེ་གཉིས་ནང་ལ་ད་ལྟ་DNA་དེ་ཚོ་ཡོད་ར། ད་DNA་སྒང་ལ་ང་ཚོ་རིགས་རྫས་དེ་ཚོ་ཚང་མ་འཁྱེར་ཡོད་རེད། འོ་དེ་གི་ང་ཚོ་གི་ད་སྐྱེ་དངོས་གཅིག་ལ་ཚང་དགོས་ཡ་གི་ཅིག་ད་མ་མཐའི་ཅིག་ག་ལབ་དགོས། རྒྱུ་རྐྱེན་མ་ཚང་ཚང་མ་ཅིག་ད་ནི་དེའི་ནང་ཉར་བསྡད་ཡོད་ར། ད་དེ་ལྟ་བུའི་གནས་ཚུལ་ཉར་བསྡད་ཡོད། ཉར་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་དེ་ཚང་མ་སུ་རུབ་རུབ་ནང་བཞིན་ནི་ལས་ཀ་ཇི་སྙེད་མ་སོང་ན་ཅིག་དགོས་ར་དངོས་སུ། འོ་དེ་ལྟ་བུའི་ད་ལས་ཀ་ཇི་སྙེད་མ་སོང་ན་དེ་ལ་ད་འདི་བཞག་གི་འདུག་ང་ཚོ་སྤྲི་དཀར་ལབ་ཡ་དེ་བཞག་གི་འདུག་འོ་སྤྲི་དཀར་ལབ་ན་རེད། སྤྲི་རྫས་ཟེར་ཡ་དེ། ད་འདིའི་སྐབས་སུ་སྐྱེ་དངོས་རིགས་སྐབས་སུ་ད་སྤྲི་རྫས་ལབ་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་འདུག་ར། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན་འདི་ཚོ་ང་ཚོས་ད་སྤྲི་རྫས་དེ་ཚོ་ར། སྤྲི་རྫས་ཁོ་རང་ལ་ད་དཔེ་ཆ་ཅིག་རིམ་པ་དང་པོ་རིམ་པ་གཉིས་པ་ཟེར་ནོ་དེ་ལྟ་བུའི་ད་སྤྲི་རྫས་ཡང་ཁོ་རང་ལ་གྲུབ་སྟངས་མ་འདྲ་མ་འདྲ་ཅིག་ཡོད། འོ་དེ་ཅིག་གང་ལྟར་ཡང་ད་ལྟ་གོང་ནས་ཞུས་པ་ནང་བཞིན་ང་ཚོ་ལ་ད་རིགས་རྫས་ལ་སོགས་ད་ང་སོ་སོ་གི་སྐྱེ་དངོས་གཅིག་གི་སོ་སོ་ལ་ད་ཚང་དགོས་པ་གི་གནས་ཚུལ་ཚང་མ་མཁྱེན་མཁན་གི། འོ་ད་ལྟ་གི་ག་ལབ་དགོས་རེད། DNA་ལ་སོགས་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ད་དེ་དངོས་སུ་ལག་བསྟར་བྱས་ནས་ང་ཚོ་ལས་ཀ་མ་སོང་ཅན་གྱི་དགོས་ར། འོ་དེ་ལྟ་བུའི་ད་ལས་ཀ་མ་སོང་ཅན་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན་དེ་ཚང་མ་ད་སྤྲི་རྫས་རེད། སྤྲི་རྫས་རིགས་མ་འདྲ་མ་འདྲ་མང་པོ་ལ་བརྟེན་ནས་ད་ང་ཚོ་གི་ད་ག་རེ་ལབ་དགོས་རེད། གཟུགས་པོའི་ནང་གི་ག་རེ་ལབ་དགོས་དེ་ལས་ཀ་མ་ཚང་མ་ཁོ་ཚོས་བྱེད་འགྲོ་གི་ར། འོ་དེ་འདྲ་ཅིག་བྱས་ར། འོ་དེ་ནས་དེ་རྗེས་ལ་ད་ང་ཚོའི་སྐབས་སུ་བབ་པ་དེ་ང་ཚོ་གི་ད་འགྲོ་བ་མི་ལ་ཆ་བཞག་ན་ང་ཚོ་ལ་ད་དང་པོ་སྐྱེ་དངོས་གསར་བ་ཅིག་གྲུབ་ཡ་ལ་ད་གཙོ་བོ་ཁམས་དཀར་ཁམས་དམར་གཉིས་དགོས་ཀྱི་ཡོད་ར། ཁམས་དམར་ཕྲ་ཕུང་དང་དེ་ནས་ཁམས་དཀར་ཕྲ་ཕུང་མཉམ་དུ་ད་འདུ་དགོས་ཀྱི་ཡོད་ར། དེ་ལྟ་བུའི་ད་ཁམས་དམར་ཕྲ་ཕུང་ལ་དབྱིན་ཇིའི་ནང་ནས་ད་ནི་ཨེག་སེལ་ལབ་ཀྱི་འདུག་འོ་དེ་ལྟ་བུའི་ད་ཁམས་དམར་ཕྲ་ཕུང་དེ་ག་འདྲས་ཀྱིས་གྲུབ་རེད་ཟེར་ནོ་དེ་སྐོར་ལ་ཡང་བསྡུས་བསྡུས་ཀྱིས་ཞུ་བ་ཡིན་ན། ད་སྤྱིར་བཏང་བུ་མོ་ཅིག་ཡིན་པ་ཡིན་ན་གཙོ་བོ་ད་ཁམས་དམར་དེ་ཆགས་ཡ་དེ་གཙོ་བོ་ལོ་12་ནས་ད་ཁོ་ཚོ་ལ་ད་མངལ་དུ་ད་ཁམས་དམར་ལབ་ཡ་དེ་ཁོ་རང་ད་ཆགས་ཡ་འགོ་བཙུགས་དགོས་ས་ར། དང་པོ་ཁམས་དམར་དེ་ཆགས་ཡ་ལ་དང་པོ་དང་པོ་ག་རེ་ཅིག་རེད་ལབ་དུས་ཙམ་པ་ལ། ད་ང་ཚོ་གི་ཀླད་པའི་ནང་ལ་ད་ཁམས་གཟུགས་ལས་སྦྱོར་ལབ་ཡ་ཅིག་འོ་ཁམས་གཟུགས་ལས་སྦྱོར་ལབ་ཡ་དེ་གི་ཆ་ཤས་ལ་ད་ཕེ་ཆི་མེམ་བར་ལབ་ཡ་ཅིག་འོ་ཕེ་ཆི་མེམ་བར་ལབ་ཡ་དེ་གི་ད་སྨན་རྫས་ཅིག་ལྷོད་ཀྱི་རེད། སྨན་རྫས་ལབ་ན་དབྱིན་ཇིའི་ནང་ནས་ཧོར་མོན་ལབ་ཡ་དེ་རེད་ར། འོ་དེ་ལྟ་བུའི་སྨན་རྫས་ཅིག་ཁོ་རང་ཚོ་ད་ཁྲག་གི་ནང་ལ་ཕར་ལྷོད་ཀྱི་རེད། དེ་ཁྲག་གི་ནང་ལྷོད་དུས་ཙམ་པ་ལ། འོ་དེ་ནས་དེ་ད་ལྟ་བུད་མེད་ཁོ་རང་གི་ད་ལྟ་ཁམས་དམར་ད་ལྟ་སམ་སེ་ཡོད་ལབ་དུས་ཙམ་པ་ལ་ཁམས་དམར་གྱི་གནས་ས་དེ་ར། འོ་དེ་ལྟ་བུའི་ད་ཁམས་དམར་གནས་ས་དེ་ལ་འབྱོར་ཡོང་གི་རེད། དེ་གི་ད་བརྡ་དེ་འབྱོར་ཡོང་གི་རེད། དེ་ནས་བརྡ་དེ་གི་ད་ཁོ་ཚོ་ལ་ད་ཁམས་དམར་གྱི་ཕྲ་ཕུང་དེ་གི་ད་སྐྲུན་པར་བྱེད་པའི་སྐུལ་ཆས་མ་སོང་ན་བྱེད་ཀྱི་རེད། དེ་རྗེས་ནས་དེ་ནས་གཞི་ནས་ད་ཁམས་དམར་ཕྲ་ཕུང་དེ་བཟོ་དགོས་རེད་ཟེར་གི་འདུག་འོ་སྤྱིར་བཏང་གི་ད་ལྟ་བུ་མོ་ཅིག་ཡིན་པ་ཡིན་ན་དང་པོ་དང་པོ་ཁོ་རང་སྐྱེས་མ་ཐག་པ་ནས་ཁོ་རང་ཚོ་ལ་ད་སྨིན་རུང་བའི་མ་འོངས་པ་ན་སྨིན་རུང་བའི་ད་ཁམས་དམར་ཕྲ་ཕུང་40000་ཙམ་དེ་འདྲ་ཅིག་ཡོད་རེད་ཟེར་གི་འདུག་འོ་དེ་འདི་ལྟ་བུའི་ད་ཁོ་རང་ཚོའི་ཁམས་དམར་ཕྲ་ཕུང་ཟླ་རེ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 ་ལ་ད་ཁོ་ཚོ་སྨིན་ནས་ང་ཚོ་ད་ལྟ་བུ་མོ་དེ་ཚོ་ལ་ད་ཟླ་མཚན་ལ་བབས་པ་ཅིག་འདུག་འོ་དེ་གི་ད་ཟླ་མཚན་བབས་ནས་ད་ནི་འདི་ལྟ་བུའི་ད་ཁམས་དམར་སྨིན་རྒྱུ་དེ་ག་ལེ་ག་ལེ་ད་ཁོ་ཚོ་གི་སམ་སེ་ལབ་དུས་ཙམ་པ་ལ། འོ་ད་ལྟ་ཁམས་དམར་སྣོད་དེ་ལ་ཡོང་དགོས་ས་ར། འོ་དེ་གཅིག་གྱིས་ར། ད་དེ་ད་ནི་ང་ཚོས་གོང་ནས་བུ་མོ་གི་ད་ནི་ཁམས་དམར་ཆགས་སྟངས་དེ་ང་ཚོ་པར་གི་སྒང་ནས་ཧྲིལ་པོ་ཞུས་ན་འདི་འདྲ་ནང་གཅིག་གྱིས་ར། ད་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་འདྲ་ནང་གཅིག་ན་འདི་བུ་མོ་གཅིག་གི་ད་མངལ་རེད། ད་འདི་ང་ཚོ་བུ་གུ་སྐྱེ་ས་དེ་འདི་རེད། བུ་གུ་ཆགས་ས་གི་སྣོད་དེ་འདི་རེད་དོ། ད་འདི་ཕྱོགས་གཉིས་ལ་འདི་འདྲ་གཉིས་དོ། འདི་ཚོ་ད་ནི་ང་ཚོ་གི་ད་ག་རེ་ལབ་དགོས་རེད། ཁམས་དམར་ཆགས་ས་དེ་འདི་ལ་ཡོང་གི་དོ། འདི་གཉིས་ལ་ད་ཁམས་དམར་ཆགས་གི་དོ། འོ་དེ་འདྲ་ཅིག་རེད། ད་འདི་ནི་འོག་གི་ཡི་གེ་དེ་གཟིགས་ཡིན་ན་ཁམས་དམར་བཟོ་སྐྲུན་བྱེད་ས་ནི་བུད་མེད་ཀྱི་མངལ་གྱི་གཡས་གཡོན་སུ་ཆགས་པའི་ཁམས་དམར་སྣོད་ལ། དེ་གཙོ་བོ་ཁམས་དམར་སྣོད་ལ་གཙོ་བོ་འདི་རེད། དེ་འདི་ལ་ཅིག་དང་འདི་ཕྱོགས་ལ་ང་ཚོ་བོད་སྐད་ནང་ལ་ཅིག་དང་སམ་སེ་ལབ་གི་དང་། སམ་སེ་ལབ་དུས་ཙམ་པ་ལ་ད་ཁམས་དཀར་དམར་གྱི་སྣོད་དེ་ལ་ང་ཚོ་སམ་སེ་ལབ་གི་དང་། ད་བུ་མོ་གི་སམ་སེ་ལ་འདི་རེད། ད་འདི་ཕྱོགས་གཉིས་ལ་མངལ་གྱི་ཕྱོགས་གཉིས་ལ་དོ། འོ་འདི་སམ་སེ་རེད། སམ་སེ་ལ་འདི་ནང་ལ་ད་ཁམས་དམར་དེ་དེ་གི་དོ། དེ་ཡིན་ད་ཁམས་དམར་ཕྲ་ཕུང་ཁོ་རང་གི་ག་རེ་ལབ་དགོས། ཕྲ་ཕུང་ཁོ་རང་གི་བཀོད་པ་ནང་འདི་འདྲ་ནང་ཅིག་རེད་ར། ད་ཕྲ་ཕུང་ཡིན་དུས་ཙམ་པ་ལ་ཁོ་རང་ལ་ལྟེ་གཉིས་ཡོད་པ་རེད། ལྟེ་གཉིས་ར། དེ་ནི་ཁོ་རང་འདི་ལ་ད་ཕྲ་ཚུལ་རེད། ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་ནི་འདི་ཐད་ལ་ཡང་སྒོང་རྡིལ་ཕྲ་ཕུང་ལབ་ཡ་ནོ། ད་ནི་སེར་སྦྲུལ་སྐྱི་མོ་ལབ་ཡ་ནོ། ད་དེ་དྭངས་སྐྱི་ལབ་ཡ་ཟེར་ནོ། འདི་ལྟ་བུའི་ད་ཆ་ཤས་མང་པོ་ཅིག་འདུག་ད་རྡོག་རྡོག་དེ་འདི་ད་ང་ཚོ་ག་རེ་ལབ་དགོས་རེད། འོ་ཁམས་དམར་ཕྲ་ཕུང་ད་དང་པོ་ཆགས་སྟངས་ད་ནི་ཁམས་དམར་ཕྲ་ཕུང་གི་འོ་ཕྲ་ཕུང་གི་བཀོད་པ་ནོ་འདི་འདྲ་ཅིག་རེད་འདུག་ར། འོ་དེ་ནས་དེ་རྗེས་ལ་ང་རང་ཚོ་ད་ལྟ་ཁམས་དཀར། ཁམས་དཀར་དེ་ལ་དབྱིན་ཇིའི་ནང་ནས་ག་རེ་ཞུ་གི་འདུག་ལབ་ན་ད་ལྟ་སི་པམ་སེལ་ལབ་གི་འདུག་འོ་དེ་ལྟ་བུའི་ད་ཁམས་དཀར་གྲུབ་སྟངས་ག་འདྲ་རེད་ལབ་ན་དེ་འདྲ་བོ་འདྲ་བོ་ཅིག་རེད་ཟེར་ར། སྤྱིར་བཏང་ང་ཚོ་གི་ད་ལྟ་ཕོ་གཅིག་གི་ད་ལྟ་སྐྱེ་འཕེལ་མ་ལག་ནང་ལ་ང་ཚོ་ལ་འབྲས་བུ་ལབ་ཡ་ནོ། དེ་ནས་གཅིན་ལམ་དང་། དེ་ནས་གཅིན་ཁང་གི་རྨེན་བུ་ཟེར་ཡ་ནོ། དེ་ནས་ཁུ་བ་འགྲོ་ས་གི་ལམ་ཁ་དང་། དེ་ནས་ཕོ་མཚན་ཁོ་རང་གཅིག་དེ་ལྟ་བུའི་ཆ་ཤས་མང་པོ་འདུག་ཨ་རེད། འོ་དེ་ནས་སྤྱིར་བཏང་ང་རང་ཚོའི་ད་ལྟ་ད་བུ་གཅིག་ཡིན་པ་ཡིན་ན་དེ་གི་ཁོ་རང་གི་ད་ལྟ་ང་ཚོ་གི་སེའུ་འབྲུའི་ནང་ལ་ཉི་མ་རེ་རེ་བཞིན་དུ་ད་ཁམས་དམར་ཧ་ཅང་མང་པོ་སྐྲུན་དགོས་རེད་ཟེར། དཔེ་ཆ་བཞག་ན་ཉི་མ་རེ་རེ་ལ་དེ་ལྟ་བུའི་ཁམས་དཀར་དེ་ད་ས་ཡ་200་ཙམ་རེ་བཟོ་དགོས་རེད་ཟེར་གི་འདུག་ར། ད་བཟོ་སྟངས་དེ་ད་གིན་གོང་དེ་འདྲ་བོ་རེད། དང་པོ་དང་པོ་ང་ཚོའི་ཀླད་པའི་ནང་གི་ད་ལྟ་ཁམས་གཟུགས་ལས་སྦྱོར་ལབ་ཡ་དེ་གི་ད་ལྟ་ཕེ་ཆི་རྨེན་བུ་ལབ་ཡ་དེ་ནི་སྨན་རྫས་དེ་འདྲ་ཁྲག་གི་ནང་ལ་ལྷོད། དེ་ནས་དེ་གི་ཕར་སྐུལ་ཆས་ནང་བ་ཅིག་བྱས། དེ་ནས་དེ་གི་སྐུལ་མ་ནང་བ་ཅིག་དེ་ནས་འོ་ད་ལྟ་ང་ཚོ་ཁམས་དམར་ག་རེ་ལབ་དགོས། ཁམས་དམར་དེ་བཟོ་གི་འདུག་འོ་ཁམས་དམར་བཟོ་སྟངས་དེ་འདྲ་ནང་བ་ཅིག་བྱས་ར། འོ་དེ་ནས་ད་ལྟ་ཁམས་དམར་གི་ང་ཚོ་གི་ད་ལྟ་འདི་པར་ནང་བཞག་ན་འདི་འདྲ་ནང་བ་ཅིག་བྱས་ར། འོ་ད་ནི་ད་ལྟ་འདི་ང་ཚོ་གི་ད་འདིར་ང་ཚོ་གི་ད་ལྟ་འབྲས་བུ་ལབ་དེ་ར། འོ་འབྲས་བུ་དེར་ད་གཙོ་བོ་ང་ཚོ་ཁམས་དཀར་ཉར་ས་དེ་གཙོ་བོ་འདི་ད་ལྟ་ང་ཚོ་སྒོ་ང་ལབ་གི་འདུག་འོ་འདི་ནང་ཉར་དགོས་རེད་ར། ད་ལྟ་ཁམས་དཀར་བཟོ་ས་འབྲས་བུ་གཉིས་ཀྱི་ནང་དང་ལ་ད་ང་ཚོ་ནམ་རྒྱུན་སྒོ་ང་ལབ་དེ་གི་ནང་དང་ད་ནི། དེ་ཉར་ས་དེ་ང་ཚོ་གི་ད་ཁུ་སྣོད་ལབ་ད་ལོགས་སུ་གཅིག་འདུག་འོ་འདི་ནང་ཉར་དགོས་རེད། དེ་ནི་ད་ལྟ་ང་ཚོ་ཁམས་དཀར་ཕྲན་བུ་གི་བཟོ་ལྟ་འདི་ན་ནང་གཅིག་ཡིན་ར། རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་གི་དེ་ཁོ་འདི་ཁོ་རང་གི་ལྟེ་གནས་དེ་ར། དེ་ནི་འདི་ཏོག་དེ་ར། དེ་ནི་མགོ་ལབ་ནོ་བར་ཆ། དེ་ནི་ཁོ་རང་ལ་ཡང་ག་རེ་ལབ་དགོས་རེད། ཐུན་མོང་མ་ཡིན་པའི་ནུས་སྐྱེད་ཕྲ་རྡུལ་དེ་འདྲ་འདུག་དེ་ནི་ཁོ་རང་ཐུན་མོང་མ་ཡིན་པའི་རྔ་མ་ནང་གཅིག་འདུག་འོ་ད་རྡོག་རྡོག་དེ་འདི་ང་ཚོ་ཁམས་དཀར་ཕྲན་བུ་གཅིག་གི་ཁོ་རང་གི་བཀོད་པ་མ་སོང་ན་དེ་འདི་འདྲ་ནང་གཅིག་རེད་ར། འོ་དེ་ནི་ད་ལྟ་ང་ཚོ་ད་མངལ་ཆགས་སྟངས་དེ་རེད། ད་མངལ་ཆགས་སྟངས་དེ་ག་རེ་རེད་ལབ་ཡིན་ན་ད་མངལ་སྦྲུམ་སྟངས་དེ་ལབ་དགོས་ར། དེ་ག་རེ་རེད་ལབ་ན་སྤྱིར་བཏང་ད་ང་ཚོ་ད་ཕ་མ་གཉིས་ཀྱི་ད་ནི་འཁྲིག་སྤྱོད་ཀྱི་ཡོད་དུས་ཙམ་པ་ལ། འོ་དེ་ནི་ད་གཙོ་བོ་ཁམས་དཀར་གཅིག་ད་ཁམས་མངལ་ནང་ཕར་བུད་མེད་ཀྱི་མངལ་ནང་འགྲོ་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་དེ་ལྟ་བུའི་ད་ང་ཚོ་གི་ཁམས་དཀར་ལབ་ན་རེད། ཁུ་བ་དེ་ད་བུ་མོ་གི་མངལ་ནང་ལ་འབྱོར་རྗེས་ཆུ་ཚོད་12་ནས་44་བར་དུ་ད་ཁོ་རང་ཚོ་དེ་བསྡད་ཐུབ་དགོས་རེད་ཟེར་ར། འོ་དེར་དེ་ནི་ད་ལྟ་ང་ཚོ་གི་སྤྱིར་བཏང་ཁུ་བ་རེ་གློད་དུས་ཙམ་པ་ལ་ད་དེ་ལྟ་ལ། ཁམས་དཀར་ཕྲན་བུ་ག་ཚོད་ཅིག་ཡོད་རེད་ལབ་ན་དེ་དཔེར་ན་འདི་རེད་དོ། ས་ཡ་300་ཙམ་དེ་འདྲ་ཅིག་གློད་དགོས་རེད། འོ་དེ་ནི་དེ་ཚོ་ད་ལྟ་བུ་མོ་གི་མངལ་ནས་ད་ལྟ་མོ་གི་ད་ལྟ་འདི་ནང་ལ་ཁོ་རང་ཚོ་ཉི་མ་ལྔ་ནས་ཉི་མ་བཞི་ནས་ལྔ་བར་དུ་ཁོ་རང་ཚོ་ད་འཚོ་གནས་ཐུབ་དགོས་རེད་ཟེར་གི་འདུག་འོ་དེ་ནི་དེ་གཅིག་གཅིག་དེ་ནི་ད་དེ་ལྟ་བུའི་ད་ལྟ་ཁམས་དཀར་མང་པོ་ཞེ་ཅིག་གློད་དགོས་པ་དང་ཡིན་ན་ཁམས་དཀར་མང་ཆེ་ཅིག་འཕྲོ་བརླག་འགྲོ་གི་འདུག་འཕྲོ་བརླག་འགྲོ་དགོས་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ད་ལྟ་གི་བུ་མོ་གི་མངལ་ནང་ལ་ད་ལྟ་སྐྱུར་རྫས་ལ་ནི་སྐྱུར་རྫས་དེ་འདྲ་མང་པོ་ཡོད་ཟེར་གི་འདུག་དེ་ལྟ་བུའི་སྐྱུར་རྫས་དེ་ཚོ་གི་ད་ལྟ་ཁམས་དཀར་ཕྲན་བུ་དེ་ཕར་ཁོ་ཚོས་ད་འཕྲོ་བརླག་ག་རེ་ལབ་དགོས་པ་ཟེར་གི་འདུག་ཟེར་ར། ད་དེ་གི་དེ་རྐྱེན་གྱིས་ད་ཁོ་རང་ཚོ་ནུས་མེད་ནང་བཟོ་གི་འདུག་འོ་དེ་གཅིག་གཅིག་ད་ནི་དེ་ལྟ་བུའི་ད་ཁམས་དཀར་ཕྲན་བུ་ཧ་ཅང་མང་པོ་གློད་ན་ཡང་ད་ཐ་མ་ཐ་མ་དེ་ཁམས་དམར་ཕྲན་བུ་དང་མཉམ་དུ་འགྲོ་གིན་འདུག་ད་ནང་ནས་གཅིག་མ་གཏོགས་ད་ཡོང་གི་མི་འདུག་ནང་ནས་གཅིག་རང་དེ་ཐ་མ་དེ་ལ་ད་འདི་སྐབས་དེ་དུས་ལབ་དགོས། ད་ཁོ་རང་གི་ད་ལྟ་ཁུ་བ་གློད་དུས་སྐབས་དེ་དུས་ན་བུད་མེད་ཀྱི་མངལ་ནས་ད་ལྟ་ཁམས་དམར་ཕྲན་བུ་དེ་ཁོ་རང་གི་ཡོད་པ་སྐབས་གཅིག་ལ་ཁྱེར་ན་ད་ནི་གཞི་ནས་ཁོ་གཉིས་འགྲིག་གི་འདུག་འོ་དེ་འགྲིག་ཡ་ལ་དང་པོ་དང་པོ་ད་ཁམས་དཀར་ཕྲན་བུ་ད་ལྟ་གོང་ནས་ཞུ་ཡ་ནོ་ཁམས་དཀར་ཕྲན་བུ་མང་པོ་ཡོད་རེད། དེའི་ནང་ནས་མང་པོ་ཅིག་བུད་མེད་ཀྱི་མངལ་གྱི་སྐྱུར་རྫས་དེ་གིས་བསད་བཞག་གི་རེད། དེ་འདི་ནང་ནས་ད་གཅིག་དེ་ཕར་ད་མངལ་གྱི་ནང་ལ་ཕར་འཛུལ་ནས་ཐ་མ་དེ་ཁམས་དམར་ནང་ལ་ད་འཛུལ་གི་འདུག་དེ་འཛུལ་ཡ་ལ་དང་པོ་དང་པོ་ད་ཁམས་དཀར་ཕྲན་བུ་ཁོ་རང་གི་ག་རེ་ལབ་ན་ཁོ་རང་གི་ད་སྐྱུར་རྫས་ནང་གི་གློད་གི་རེད། ཁོ་རང་གི་སྐྱུར་རྫས་གློད་པ་ལ་བརྟེན་ནས་དེ་ནས་ཁམས་དམར་གྱི་ཕྲན་བུ་ནང་ཁོ་འཛུལ་བཅུག་གི་འདུག་དེ་ནས་འཛུལ་ཚར་བའི་རྗེས་ལ་དེ་ནས་གཞི་ནས་ད་ལྟ་ཁམས་དམར་གྱི་ག་རེ་ལབ་དགོས་རེད། ཕྲན་བུ་གི་ད་ཁོ་པགས་པ་མ་སོང་སྟེ་མཁྲེགས་པོ་ཆགས་ནས་དེ་ནས་ནང་ལ་ད་གཞན་པ་འཛུལ་མ་བཅུག་པ་བྱེད་ཀྱི་འདུག་འོ་དང་པོ་དང་པོ་ད་ད་ལྟ་ང་ཚོའི་ཁམས་དཀར་དམར་འདྲེས་སྟངས་ནང་འདི་འདྲ་ནང་གཅིག་རེད་ར། འོ་དེ་ནས་དང་པོ་དང་པོ་ང་ཚོ་ད་ཁམས་དཀར་དམར་གཉིས་དང་པོ་དང་པོ་འདྲེས་ནས་འདྲེས་པའི་སྐབས་དེ་ལ་ང་ཚོ་ད་ལྟ་ཁུ་ཁྲག་སྒོང་འདུས་ལབ་གི་འདུག་དབྱིན་ཇིའི་ནང་ད་ཛའི་གོ་ཊི་ལབ་དེ་རེད། དེ་ལ་ན་ཁུ་ཁྲག་འདུས་སྒོང་ལབ། ཁུ་ཁྲག་འདུས་སྒོང་ལབ་དང་པོ་དང་པོ་དེ་རེད་ར། ད་ལྟ་ཁོ་གཉིས་ད་ཁམས་དཀར་དམར་གཉིས་དང་པོ་འདྲེས་ཡ་དེ་ར། ད་དེ་ནས་ད་ད་གིན་གོང་ནས་ང་ཚོ་དྲི་བ་ཞུས་བསྡད་ཡ་དེ་རེད། ད་ཁམས་དཀར་དམར་གཉིས་དང་པོ་ང་ཚོ་འདྲེས་དུས་ཙམ་པ་ལ་ཕྲན་བུ་གཅིག་རང་མ་ཞིག་ཡོད་མ་རེད། ཐ་མ་ཐ་མ་དེ་ལ་དེ་ལྟ་བུའི་ད་ཕྲན་བུ་ཧ་ཅང་མང་པོ་གིས་ང་ཚོ་གི་ད་ལུས་པོ་གཟུགས་པོ་འདི་འདྲའི་རྙོག་འཛིང་ཆེན་པོ་ཆགས་འགྲོ་དེ་ག་རེ་རེད་ལབ་ད་གིན་གོང་ནས་ང་ཚོ་དྲི་བ་བཏང་ཡིན་པ། འོ་དེ་ནས་འདི་ལྟ་བུའི་ད་དང་པོ་དང་པོ་རྡོག་རྡོག་དེ། ཁམས་དཀར་དམར་གཉིས་དང་པོ་འདུས་དུས་ཙམ་པ་ལ་དེ་ལ་ང་ཚོ་ཁུ་ཁྲག་སྒོང་འདུས་ལབ་གི་འདུག་ཁུ་ཁྲག་འདུས་སྒོང་གཅིག་ཁུ་ཁྲག་འདུས། དེ་ནས་དེ་རྗེས་ནས་ད་ཕྲན་བུ་མང་པོ་ཞིག་འཕེལ་འགྲོ་གི་འདུག་ཕྲན་བུ་དཔེ་ཆ་བཞག་འཕེལ་སྟངས་དེ་ལ་དང་པོ་ཕྲན་བུ་གཉིས་ཀྱིས་གཉིས་ནས་བཞི་ལ་འཕེལ། བཞི་ནས་བརྒྱད་ལ་འཕེལ། བརྒྱད་ནས་16་ལ་འཕེལ། དེ་ལྟ་བུའི་ད་རིམ་པ་མང་པོ་ཅིག་ཡོད་རེད་ར། ཡིན་ནའང་འདི་ལ་ང་ཚོས་ད་མོ་ཚང་མ་ཞུ་གི་མེད། ད་འདི་ལྟ་བུའི་སྤྱིར་བཏང་གི་འདི་ལྟ་བུའི་ཚན་པའི་རིག་པ་རྒྱས་པ་དེ་ང་ཚོ་སྤྱིར་བཏང་ལོ་རིམ་བཞི་པ་གི་སྐྱེ་དངོས་སློབ་ཚན་ནང་ཡོང་གི་ཡོད་རེད་ར། འོ་དེ་འདི་ལྟ་བུའི་ད་ཕྲན་བུ་མང་པོ་ཞིག་འཕེལ་ཡག་གི་རིམ་པ་དེ་ལ་ང་ཚོས་གི་ད་སེ་ཀྲུམ་ལབ་གི་འདུག་སེ་ཀྲུམ་ལབ་དེ་གི་རེད། དབྱིན་ཇིའི་ནང་ད་འདི་དེ་ལ་མོ་རུ་ལ་ལབ་དེ་ར། མོ་རུ་ལ་ལབ་ནས་ད་ང་ཚོ་བོད་སྐད་ནང་ལ་སེ་ཀྲུམ་ལབ་གི་འདུག་ར། སེ་ཀྲུམ་ལབ་དགོས་པ་དེ་ང་ཚོ་ཤིང་ཏོག་སེ་འབྲུ་ལབ་ཡ་ཅོ་འདི་གི་བཟོ་ལྟ་དང་འདྲ་བའི་ཆ་ནས་དེ་ལ་སེ་ཀྲུམ་ལབ་གི་འདུག་ར། འོ་དེ་གཅིག་གཅིག་ད་ནི་ད་འདི་ད་ག་ལེ་ག་ལེ་གི་ད་འདི་ལྟ་བུའི་ང་ཚོ་གི་ཕྲན་བུ་དེ་ཐ་མ་དེ་ལ་ད་འཚར་སྐྱེ་ཕྲན་བུ་ལབ་ཡ་གཅིག་དང་ད་ནི་མངར་སྐྱེ་ཕྲན་བུ་ལབ་ཡ་གཉིས་ཀྱི་ནང་ལ་རིམ་པ་བཞིན་དུ་འདྲ་འགྲོ་བཞག་གི་རེད། དེ་གཉིས་ཀྱི་ངོ་བོ་ལ་ད་དང་པོ་དང་པོ་ད་གིན་གོང་ནས་ཞུ་ཡ་ནང་ཕྲན་བུ་གཅིག་རང་ར། ཕྲན་བུ་གཅིག་ནས་ག་ལེ་ག་ལེ་འཕེལ་ནས་ཕྲན་བུ་གཉིས་ཆགས། གཉིས་ནས་བཞི་ཆགས། བཞི་ནས་བརྒྱད་ཆགས། བརྒྱད་ནས་16་ཆགས། ད་ནི་ག་ལེ་ག་ལེ་སེ་ཀྲུམ་ལབ་ཡ་དེ་རིམ་པ་དེ་རེད་དོ། སེ་ཀྲུམ་ལབ་ཡ་རིམ་པ་དེ་ནི་ད་ནི་དེ་གི་ཕྲན་བུ་རིགས་མ་སོང་ན་ད་འཚར་སྐྱེ་ཕྲན་བུ་ལབ་ཡ་གཅིག་དང་མངར་སྐྱེ་ཕྲན་བུ་ལབ་ཡ་གཉིས་ལ་འགྲོ། འོ་དེ་ལྟ་བུའི་ད་ཁག་གཉིས་ལ་འགྲོ་ཡ་མགོ་མ་སོང་ན་བརྩི་གི་རེད་ཟེར་ར། འོ་དེ་རྣམ་པ་ཚོ་འདི་པར་འདི་གོང་ལ་གཟིགས་ན་ད་གིན་གོང་ནས་ཞུས་བསྡད་དེ་ར། འདི་ང་ཚོའི་ཁམས་དམར་ཕྲན་བུ་གཅིག་ར། ད་ཁམས་དམར་ཕྲན་བུ་ན་ད་གིན་གོང་ནས་ཞུས་ན་ཁམས་དཀར་ཕྲན་བུ་གཅིག་མ་གཏོགས་འཛུལ་ཐུབ་ཀྱི་མ་ལབ་སོང་བ། འདི་འཛུལ་ཡ་ལ་ད་གིན་གོང་ནས་ཞུས་ན་ཁོ་རང་གི་སྐྱུར་རྫས་གཅིག་ལོ། དེ་ནས་འདི་ནང་ལ་འཛུལ་གི། ནང་ལ་འཛུལ་ཚར་བའི་རྗེས་སུ་ད་ནི་ཁམས་དམར་གྱི་ད་ལྟ་ཕྲན་བུ་གི་པགས་པ་དེ་མཁྲེགས་པོ་ཆགས་ནས་ནང་ལ་གཞན་པ་ཡོང་བཅུག་གི་མ་ལབ་སོང་བ། དེ་ཐ་མ་ཁོ་རང་གཉིས་ཀ་འདུས་ཚར་རྒྱུ་འདི་འདྲ་གཅིག་རེད། འདི་ལ་ཛའི་གོ་ཊི་ལབ། ད་འདི་ང་ཚོའི་ཁུ་ཁྲག་འདུས་སྒོང་ལབ་འདི་རེད། རིམ་པ་འདི་ཆགས་བསྡད་འདུག་ར། འོ་དེ་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན་ད་དེ་ལྟ་བུའི་རིམ་པ་ནང་འོ་ད་ངས་ད་ཁ་ཤས་བརྗེད་སོང་བ། དེའི་རྗེས་ནས་རིམ་པ་དེ་ལ་ང་ཚོས་ད་མྱུག་གཟུགས་ལབ་གི་འདུག་ར། མྱུག་གཟུགས་ལབ་ཡ་དེ་ག་རེ་རེད་ལབ་དུས་ཙམ་པ་ལ་རྣམ་པ་ཚོས་པར་དེ་སྒང་ལ་གཟིགས་ཡིན་ན་ད་ལྟ་གོང་ནས་ངས་ཞུས་པ་ནང་དང་པོ་དང་པོ་འདི་ར། ད་ལྟ་ཁུ་ཁྲག་འདུས་གོང་ལབ་ན་དང་པོ་དང་པོ་འབྲི་རྒྱུ་འདི་ར། དེ་ནས་ང་ཚོས་ཕྲ་ཕུང་གཉིས་ལ་ཆགས། དེ་ནས་ཕྲ་ཕུང་བཞི་ལ་ཆགས། དེ་ནས་ཕྲ་ཕུང་བརྒྱད་ལ་ཆགས། དེ་ནས་16་ལ་ཆགས། དེ་ད་ལྟ་མྱུག་གཟུགས་ལབ་ཡ་དེ་ཆགས་གི་འདུག་མྱུག་གཟུགས་དེ་ལ་ཡང་རིམ་པ་མ་ཟད་གཙོ་གཉིས་ཡོད་རེད། འདི་ལ་སྟོང་པ་ནང་བཅུག་དང་འདི་བར་རོ་ལ་སྟོང་པ་ནང་བཅུག་དང་། སྤྱིར་བཏང་འདི་ཚང་མ་ཕྱིར་གཟུགས་ནང་འདི་ནས་ཡིན་ས་འདི་ནང་ད་སྟོང་པ་ནང་བཅུག་དང་། འོ་འདི་འདི་ལ་ང་ཚོས་ད་ཕྱིར་གཟུགས་ལབ་འདི་སྐབས་དེ་རེད་ར། རྣམ་པ་ཚོས་འདི་ལ་གཟིགས་ཡིན་ན། ཕྲ་ཕུང་རིགས་མི་ད་ལྟ་གོང་ནས་ཞུས་ཡ་ན་ཕྲ་ཕུང་རིགས་མི་འདྲ་ལབ་དེ་འཚར་སྐྱེད་ཕྲ་ཕུང་ལབ་གཅིག་དང་དེ་ནི་མངལ་སྐྱེས་ཕྲ་ཕུང་ལབ་གཉིས་འགྲོ་སོང་ཨ། འོ་རིགས་མི་འདྲ་དེ་གཉིས་ཆགས་སོང་ཨ། འོ་དེ་ནི་དེ་གཉིས་ཀྱི་ད་བར་རོ་ལ་ད་ལྟ་ཕྱིར་གཟུགས་མ་སོང་སྟོང་པ་ནང་བཅུག་རེད། འོ་དེ་ལ་ང་ཚོས་མྱུག་གཟུགས་ལབ་གི་རེད། འདི་སྐབས་དེ་ལ་ང་ཚོས་མྱུག་གཟུགས་ཀྱི་རིམ་པ་ལབ་གི་འདུག་ར། འོ་དེ་སྔར་གྱི་རིམ་པ་གཅིག་རེད་ད་རྡོག་རྡོག་དེ། འོ་དེ་ད་ལྟ་པར་གྱི་སྒང་ནས་བལྟས་ན་འདི་འདྲ་ནང་བཞིན་རེད་དོ། དེ་ནས་ད་ང་ཚོས་ཞུ་དགོས་ཡ་གཞན་པ་ཅིག་ག་རེ་ཡོད་ལབ་ན། ད་ང་ཚོ་ཡང་གཟུགས་པོའི་ནང་ལ་ད་ལྟ་འདི་ལབ་ཀྱི་ད་མངལ་གནས་མ་རྐང་ཕྲ་ཕུང་ལབ་ཅིག་དོ། འོ་ད་མངལ་གནས་མ་རྐང་ཕྲ་ཕུང་ལབ་ད་ཧ་ཅང་གལ་ཆེན་པོ་ཆགས་འགྲོ་གི་འདུག་ར། ད་ད་ལྟ་གོང་ནས་ཞུ་བ་ནང་བཞིན་ང་ཚོ་གི་ད་ལྟ་མྱུག་གཟུགས་ལབ་དེའི་སྐབས་སུ་ད་སྤྱིར་བཏང་གི་ཕྲ་ཕུང་དེ་ཁག་མ་སོང་གཉིས་ལ་ཆགས་སོང་བ། ད་ངས་གོང་ནས་ཞུ་བ་ནང་འཚར་སྐྱེད་ཕྲ་ཕུང་ལབ་ཅིག་དང་མངལ་སྐྱེས་ཕྲ་ཕུང་ལབ་གཉིས་ཆགས་སོང་བ། དེ་ནས་ད་ལྟ་མྱུག་གཟུགས་ལབ་དེའི་ནང་ལ་ད་ང་ཚོ་གི་ད་དབང་པོའི་རིམ་པ་མ་སོང་གཙོ་བོ་དེ་ལ་ཆགས་དགོས་གི་འདུག་དེ་ཆགས་སྟངས་དེ་ལ་ད་ལྟ་ཕྲ་ཕུང་གི་རིམ་པ་དེ་ལ་ཕྱི་རིམ་དང་ནང་རིམ་གཉིས་ཡོད་རེད་ཟེར་ར། འོ་དེ་ནས་ཕྱི་རིམ་དེ་ག་ལེ་ག་ལེ་གི་ད་ང་ཚོ་གི་ཕྲུ་གུའི་ཁོ་རང་གཏུམ་གཅིག་གི་ད་རྗེས་མ་གི་ང་ཚོ་གི་སྐྱི་ཁུག་གཏུམ་གཅིག་གི་ད་པགས་པ་མ་སོང་ན་དེ་ཆགས་འགྲོ་གི་རེད། དེ་ནང་གི་རིམ་པ་དེ་ནི་ང་ཚོ་གི་དབང་པོ་ལ་སོགས་པ་ད་དེ་གྲུབ་དགོས་རེད་ལབ། གྲུབ་ཆོག་ཆོག་ཡོད་ལབ་གི་འདུག་འོ་འདི་ལ་ང་ཚོས་ག་རེ་ལབ་གི་ལབ་ན་མངལ་གནས་མ་རྐང་ཕྲ་ཕུང་ལབ་གི་འདུག་འོ་མངལ་གནས་མ་རྐང་ཕྲ་ཕུང་། སྤྱིར་བཏང་མ་རྐང་ཕྲ་ཕུང་ལབ་དུས་ཙམ་པ་ལ་ནམ་རྒྱུན་ང་རང་ཚོའི་གཟུགས་པོའི་ནང་ལ་ད་ཁ་རྩང་གོང་ནས་ཞུས་པ་ནང་བཞིན་ད་མ་རྐང་ཕྲ་ཕུང་མང་པོ་ཡོད། ད་ཁ་རྩང་གོང་ནས་ཞུས་བསྡད་ནང་བཞིན་ང་རང་ཚོའི་གཟུགས་པོའི་ནང་ལ་ད་ཕྲ་ཕུང་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་ར། དཔེར་ན་ཁ་ཤས་ད་སྐར་ཆ་ཁ་ཤས་ཁ་ཤས་དཔེར་ན་ཆུ་ཚོད་ཁ་ཤས་ནང་ལ་ད་འཕྲོ་བརླག་འགྲོ་གི་ར། དེ་ཚོ་བསྐྱར་གསོ་བྱེད་ཡ་ཆེད་དུ་ད་ལྟ་ང་ཚོས་མ་རྐང་ཕྲ་ཕུང་ལབ་ཡ་མང་པོ་ཡོད། དེ་ནང་བཞིན་དང་པོ་དང་པོ་ང་ཚོའི་མངལ་ལ་ཡང་མ་རྐང་ཕྲ་ཕུང་། མངལ་གནས་མ་རྐང་ཕྲ་ཕུང་ལབ་ཡ་འདུག་འོ་མངལ་གནས་མ་རྐང་ཕྲ་ཕུང་དེ་ལ་བརྟེན་ནས་ང་ཚོ་དབང་པོ་དང་དེ་ནས་ད་ཕུང་གྲུབ་ལ་སོགས་མང་པོ་ཞིག་གྲུབ་ཀྱི་འདུག་འོ་དེ་རྒྱུ་མཚན་གྱིས་འདི་ལྟ་བུའི་ད་འདི་ལྟ་བུའི་མངལ་གནས་མ་རྐང་ཕྲ་ཕུང་ལབ་ཡ་དེ་ཡང་སྤྱིར་བཏང་མངལ་གནས་ཡང་ཁོ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་ར། འོ་དེ་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན་ད་ལྟ་ང་ཚོའི་མངལ་གནས་མ་རྐང་ཕྲ་ཕུང་ལབ་ན་ར། དེ་གི་ད་པར་མ་སོང་དེ་བལྟས་ན་འདི་འདྲ་ནང་བཞིན་ར། ད་ལྟ་གོང་ནས་ང་ཞུས་ཡིན་པ་འདི་ད་ལྟ་ང་ཚོ་སེ་ཀྲུམ་ལབ་ཡ་དེ་རིམ་པ་དེ་ཡིན་པ། དེ་འདི་ད་ལྟ་ང་ཚོ་མྱུག་གཟུགས་ལབ་ཡ་དེ་ར། དེ་ནས་ག་ལེ་ག་ལེ་ད་འདི་ལ་ནང་གི་རིམ་པ་ནང་དེ་ནས་འདི་ལ་བརྟེན་ནས་དེ་ནས་རིམ་པ་བཞིན་དུ་ད་ང་ཚོ་གི་ད་ལྟ་མངལ་གནས་མ་རྐང་ཕྲ་ཕུང་དང་རེ་རེ་བཞིན་དུ་དཔེ་ཆ་ད་ང་ཚོའི་ཤ་གནད་དང་དེ་ནས་ཁྲག་དང་དེ་ནས་ང་ཚོའི་དབང་རྩ་དང་དེ་ནས་རྒྱུ་མ་དང་དེ་ནས་ང་ཚོ་གི་དཔེ་ཆ་ནས་ད་མཆིན་པ་ལབ་ཡ་ནོ་དེ་ལྟ་བུའི་ཕྲ་ཕུང་མ་འདྲ་མ་འདྲ་ཆགས་འགྲོ་གི་ར། འོ་དེ་ལྟ་བུའི་ཚང་མ་ཡོང་ཡ་ལ་ད་ལྟ་གོང་ནས་ཞུས་པ་ནང་དང་པོ་གལ་ཆེ་ཤོས་དེ་ད་ང་ཚོའི་མངལ་གནས་མ་རྐང་ཕྲ་ཕུང་ལབ་ཡ་དེ་ལ་བརྟེན་ཡོང་གི་འདུག་འོ་འདི་ལ་རྣམ་པ་གཟིགས་ན་འདི་མངལ་གནས་མ་རྐང་ཕྲ་ཕུང་ཁོ་རང་གི་འགྲོ་སྟངས་མ་སོང་ན་ཚོ་འདི་འདྲ་ཅིག་རེད་ཤག་ར། ད་མངལ་གནས་མ་རྐང་ཕྲ་ཕུང་ལབ་ཡ་དེ་ཡང་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་མངལ་གནས། འོ་དེ་ནས་དེ་རིང་ང་ཚོས་ད་སྐབས་སུ་བབ་པ་དེ་ད་དེ་ཙམ་ཡིན་ར། དེ་འདི་ལེ་ཚན་རྗེས་མ་ནང་ལ་ང་ཚོས་མུ་མཐུད་ནས་ད་ནི་ཕྲུ་གུ་དེ་ཡང་རིམ་པ་བཞིན་དུ་ད་ད་ལྟ་བར་དུ་ང་ཚོ་གིས་ད་མངལ་གནས་མ་རྐང་ཕྲ་ཕུང་དེ་ཚོ་ནས་ཕར་དབང་པོ་དང་ད་ནི་དབང་པོའི་མ་ལག་དེ་ཚོ་གྲུབ་ཀྱི་རེད་ལབ་ཡ་ཙམ་མ་གཏོགས་དེ་ལ་རེ་རེ་བཞིན་དུ་ཞུས་ཡོད་མ་རེད་ར། འདི་གི་ལེ་ཚན་རྗེས་མ་དེ་ནང་ལ་ང་ཚོས་ད་དེ་ལྟ་བུའི་ད་མངལ་གནས་དང་པོ་དབང་པོ་ཆགས་ད་ནི་ཕྲུ་གུ་ཆགས་སྟངས་དེ་བདུན་ཕྲག་རེ་རེ་གི་འགྱུར་བ་ག་རེ་ཡོད་མེད་དེ་ལ་ད་ནམ་རྒྱུན་ང་ཚོས་ད་སྦྲུམ་སེམས་ལབ་གི་འདུག་འོ་དེའི་སྐོར་སྦྲུམ་སེམས་ལབ་ཡ་འདི་གི་སྐབས་སུ་ད་ང་ཚོ་གི་འགྱུར་བ་མ་སོང་བ་ག་རེ་ག་རེ་འགྲོ་གི་ཡོད་མེད་འོ་དེའི་སྐོར་ལ་ཞུ་གི་ཡིན་ར། དེ་ད་ལྟ་འདི་ལ་མཚམས་བཞག་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། འོ་ཐུགས་རྗེ་ཆེ།